ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་7པའི་ཚེས་28ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་ལྔ་ཡི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གསུམ་པ་དེ་ད་དེ་ད་ཁ་སང་ཚེས་27གྱི་ཉིན་ཚོ་ལ་ད་ཡུ་རོབ་ཀྱི་རྒྱལ་ཁབ་དེ་ད་ཅེཀ་རི་པབ་ལིག་ལབ་མཁན་དེ་གང་ལྟར་ད་ཅིག་རྒྱལ་ཁབ་ཟེར་བ་ད་དེ་ད་རྒྱལ་ཁབ་དེ་ད་ཅིག་སྲིད་འཛིན་དེ་ངོས་ནས་ད་ཁ་སང་ཚེས་27གྱི་ཉིན་ཚོ་ལ་ཨ་ནི་གོང་ས་མཆོག་ལ་གང་ལྟར་བས་ད་ཅིག་ད་མཇལ་ཁ་ཞིག་གང་ལྟར་ཅིག་ཞུས་འདུག་དེ་འདྲ་སོང་ཙང་ཨ་ནི་ད་དེ་ད་མཇལ་ཁ་ཞུ་ཡ་དེ་སྒང་ལ་ཨ་ནི་རྒྱ་ནག་ངོས་ནས་གང་ལྟར་བས་ད་ཅིག་ངོ་རྒོལ་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་དེ་འདྲ་སོང་ཙང་ད་དེང་ད་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་འདྲ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་བཞི་པ་དེ་ད་དེ་ད་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ཁ་གསལ་དེ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ད་ཐའི་ལེན་དང་ཨ་ནི་ཀམ་པོ་ཌི་ཡ་གཉིས་བར་ལ་གང་ལྟར་བས་ད་ཅིག་དམག་སུ་ལ་གང་ལྟར་ཅིག་ཆུང་ཆུང་ཅིག་གང་ལྟར་ཅིག་ཤོར་རེད་པ། དེ་འདྲ་སོང་ཙང་ད་དེང་ད་བརྙན་ཐུང་གི་གནད་དོན་བཞི་པ་དེ་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་དེ་ད་ཁ་སང་ཚེས་27གྱི་ཉིན་ཚོ་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཨ་ནི་ཨ་རི་གཉིས་བར་ལ་ཧ་ལ་ད་ཅིག་ད་ཚོང་གི་ཐོག་ནས་ཨ་ནི་གན་རྒྱ་ཅིག་བཞག་ཐུབ་ཡོད་པའི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་སླེབས་འདུག་དེ་འདྲ་སོང་ཙང་ད་དེང་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་འདྲ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་ཏིག་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་གྱི་དེར་ད་ཅིག་ད་གྲོང་ཁྱེར་ཆེ་ཁག་སོགས་ལ་འདིར་ནས་གང་ལྟར་བས་ད་གཏོར་སྐྱོན་བཏང་ཡ་ཅིག་གང་ལྟར་ཅིག་ཡོད་པ། ད་དེ་གི་གཏོར་སྐྱོན་བཏང་ཡ་དེ་ད་ད་ལྟ་ཟེར་ཧོལ་བས་ད་ཅིག་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་ཡང་དཔེར་ན་དེ་རིང་རང་དེ་འདྲ་ད་དེ་རིང་དེ་འདྲ་ཚེས་28ཀྱི་ཉིན་ཚོ་ལ་དེ་འདྲ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཞིག་དེ་ཨ་ནི་ད་དེ་གི་གཏོར་སྐྱོན་ཚོ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་ཕལ་ཆེར་ལྔ་ཙམ་ལ་གང་ལྟར་བས་ད་ཅིག་རྨས་སྐྱོན་བཏང་ཡོད་པ། ཨ་ནི་དེ་གི་མཉམ་དུ་དེ་འདྲ་ག་ཟེར་དེ། རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེར་ད་ཅིག་ཐོག་བརྩེགས་ཁང་ཆེན་ཁ་ཤས་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་དེ་འདྲ་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དེ་གི་མཉམ་དུ་ད་དེ་རིང་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དུ་དཔེར་ན་ཚེས་26དང་བརྒྱད་ཚོ་ནང་ལ་ཚེས་26དང་བདུན་ཚོ་ནང་ལ་ར་ཤི་ཡའི་ངོས་ཁ་ལ་ད་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ་ཨ་ནི་ཀིབ་ཙམ་མ་ཡིན་པ་དཔེར་ན་གྲོང་ཁྱེར་ཆེ་ཁག་ཧར་ཀིབ་འདྲ་བོ་རེད། སུ་མི་རེད། ཨ་ནི་དེ་ད་ཅིག་ཨོ་ཌེ་ས་རེད་པ། ད་དེ་ཚོ་ནང་གང་ལྟར་གཏོར་སྐྱོན་ཉི་མ་ཉི་མ་གང་ལྟར་མུ་མཐུད་བཏང་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་ངོས་ནས་ཕར་ད་གང་ལྟར་ཕར་ཁ་ཟེར་དེ་ར་ཤི་ཡའི་ས་ཁུལ་ཚོ་ལ་ད་གང་ལྟར་གཏོར་སྐྱོན་ཞིག་མུ་མཐུད་བཏང་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ཨ་ནི་མཚམས་མཚམས་ཁ་དཔེར་ན་ཁ་ཟེར་དེ་ཡུཀ་རེན་ངོས་ནས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་སོགས་ལ་འདིར་ནས་གང་ལྟར་བས་ད་ཅིག་མི་མེད་གནམ་གྲུ་བཏང་གི་ཡོད་ཡང་དེ་འདྲས་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་དེང་གི་དུ་ར་བ་དེ་ཚོ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་གང་ལྟར་ད་ཅིག་ད་ལྟ་ཚེ་ལ་ཨ་ནི་ཁོ་གཉིས་ཕན་ཚུན་གཉིས་བར་དེར་ད་ཅིག་གཏོར་སྐྱོན་བཏང་དེ་འདྲས་གང་ལྟར་བས་ད་འགྲོ་སྟངས་འདྲ་བོ་ད་དེ་ད་རུང་ཡང་གང་ལྟར་མུ་མཐུད་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་27གྱི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་ཨ་ནི་ཡང་འགོ་ནས་ཁ་ལོ་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་ཕལ་ཆེར་26བདུན་ཚོ་ནང་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཡང་ད་ཁ་གསལ་དེ་ད་ལྟ་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ས་ཁུལ་གཉིས་ཅིག་ཟ་ཚར་རིང་ལ་འདི་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་འདུག་ར། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་བས་དམག་སའི་ནང་ལ་ར་ཤི་ཡའི་དམག་མི་ལ་མུ་མཐུད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་ཡིན་ན་གང་ལྟར་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་རིང་གསལ་བསྒྲགས་བྱས་པ་ནང་ལྟར་ད་དེ་ག་ཚོད་ཞིག་ངའི་གནས་ཚུལ་ལ་གོ་བབ་ཐུབ་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མཉམ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཕལ་ཆེར་ད་ཁ་སང་ཚེས་27གྱི་ཉིན་ཚོ་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་ཚོགས་གཙོ་ཡང་མིན་ད་ཅིག་ད་ལྟ་སྲིད་འཛིན་ད་ལྟ་ཨུ་སུ་ལ་ཝོན་ཌར་ལན་དེ་འདྲ་གང་ལྟར་ད་ཅིག་མོ་ལ་འདྲ་བོ་ཞིག་གང་ལྟར་ཅིག་འོ་ད་མོ་དེ་ད་དེ་ད་ལྟ་སྲིད་འཛིན་དེ་ནས་ད་ཁ་སང་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་ཕར་ད་ཅིག་ཁ་པར་ཞིག་བཏང་བྱས། ད་ཅིག་རེ་སྐུལ་གྱི་ཟུར་ཡ་མ་ཁ་ད་ཕར་ད་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་འདི་ད་ལྟ་ཁ་སང་དང་དུ་ཁ་ཟེར་དུས། ཡུཀ་རེན་གྱི་གྲོས་ཚོགས་ནང་ལ་ད་ཅིག་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ལྐོག་ཟ་རུལ་སུངས་སྐོར་ལ་ཉམས་ཞིབ་བྱེད་མཁན་དེ་འདྲ་གང་ལྟར་བས་བརྟག་དཔྱད་བྱེད་མཁན་གྱི་ཚོགས་པ་གལ་ཆེ་གཉིས་ཅིག་ད་ཨིན་ཇི་སྐད་ཐོག་སོང་ན་བེན་ཡང་མ་གང་ལྟར་བཀག་ཡིན་པ་གང་ལྟར་དེ་ད་དེ་འདྲ་བཀག་ཡ་དེ་ཁྲིམས་འདྲ་བོ་ཞིག་གང་ལྟར་ཁོང་ཚོ་ཅིག་ཟེར་བ་ད་དེ་གི་ཁྲིམས་བཟོ་ཡ་ཚོ་གང་ལ་ད་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་འགྱུར་བ་ཞིག་བཏང་གི་ཡོད་པ་དོ་གང་ལྟར་ཡུཀ་རེན་ནང་ལ་ལྐོག་ཟ་རུལ་སུངས་སྐོར་ལ་ད་ཅིག་བརྟག་དཔྱད་བྱེད་མཁན་ད་ཅིག་རང་དབང་ཚོགས་པ་རེད་བ། དེ་ཚོ་གང་ལྟར་མུ་མཐུད་གནས་ཐུབ་པའི་སྒང་ལ་ཡུཀ་རེན་གཞུང་དང་གང་ལྟར་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་རྒྱབ་སྐྱོར་དེ་བྱེད་ཀྱི་ཡོད། དེ་འདྲ་གང་ལྟར་བས་ཅིག་སྐད་ཆ་བཤད་ཡོད་ཡམ་དེ་འདྲ་གང་ལྟར་བས་རེ་སྐུལ་ཅིག་ཞུས་ཡོད། ད་ཅིག་གནས་ཚུལ་དེང་སང་དེ་འདྲ་རེ་སྐུལ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུ་རོབ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཨུར་སུ་ལ་ཝོན་ཌར་ལེ་ཡན་ནས་ཨ་ནི་གསལ་བཤད་བཟོ་རེ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཚེ་ལ་ཁ་ལོ་ད་ཅིག་ཡུཀ་རེན་འདྲ་ལ་ཆ་མཚོན་པ་ན་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ནང་འཛུལ་བའི་ད་ཅིག་ཆ་རྐྱེན་ཚོ་ག་ལ་གང་འཚམ་ད་དཔེ་དེ་ཚང་ཚར་ཤག་ཟེར། ར་ད་དོ་གང་ལྟར་ག་ད་ཡུ་རོབ་སྤྱི་མཐུན་ཚོགས་པ་ནང་འཛུལ་ཡ་ལ་ཡང་ཕེ་ཆ་རྐྱེན་གལ་ཆེ་ག་ལ་གང་འཚམ་ཞིག་འདུག་བ། ད་དེ་ཆ་རྐྱེན་ཚོ་མ་ཚང་ན་ལས་སླ་ལ་འཛུལ་ཐུབ་ཀྱི་མི་འདུག་བ། ད་དེ་ཡང་དཔེར་ན་ཡུཀ་རེན་ཙམ་མ་ཡིན་པ་ད་ཇོར་ཇི་རེད་དང་ཏུར་ཀི་དེ་ཚོ་ཚང་མ་ཡུ་རོབ་སྤྱི་མཐུན་ཚོགས་པ་ལ་འཛུལ་ཡ་འདོད་པ་ཡོད་རེད། ཡིན་ན་ཁོ་ཚོ་འཛུལ་ཐུབ་ཡོད་མ་ག་ཟེར་ན་ཡུ་རོབ་སྤྱི་མཐུན་ཚོགས་པའི་ཆ་རྐྱེན་ཚང་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར། ག་ད་ད་ཅིག་དམག་དེ་ཤོར་ར་སོང་ཙང་ཡུཀ་རེན་ཡུ་རོབ་སྤྱི་མཐུན་ཚོགས་པ་ནང་འཛུལ་བའི་ཐབས་ཤེས་མང་པོ་ཞེ་པོ་ཅིག་བྱས་རུ་ད་དེ་བྱས་པ་ནང་དེ་གང་ལྟར་བས་ད་ཆ་རྐྱེན་ཚང་ཡ་ག་ལ་ཤུགས་དྲག་རྒྱབ་ད་རྒྱབ་པ་ནང་དེ་ད་ད་དེ་བྱས་ལ་ག་ལ་གང་འཚམ་ད་ཅིག་ཁ་ལོ་ད་ཅིག་ཆ་རྐྱེན་ག་ལ་གང་འཚམ་ཚང་ཡོད་པའི་དེ་རིགས་གང་ལྟར་ད་ཅིག་གསལ་བཤད་བཟོ་ར་ཅིག་གང་ལྟར་ཅིག་བྱས་ཤིག་ད་དེ་ཡང་རྡོག་རྡོག་གང་ལྟར་ད་ཅིག་ཆ་རྐྱེན་ག་ལ་གང་ཚང་ཤག་ལབ་ཤུལ་ལ་ད་ཁ་སང་དང་གང་ལྟར་ཅིག་ལྐོག་ཟ་རུལ་སུངས་སྒང་ལ་ལྟ་མཁན་ཚོགས་པ་བཀག་རོགས་ད་དེ་ཚོ་མུ་མཐུད་གང་ལྟར་གནས་སྒང་ལ་གལ་སྲིད་ཡུཀ་རེན་ད་གྲོས་ཚོགས་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་རྒྱབ་སྐྱོར་བྱས་ཡོད་ན་དེའི་སྐབས་སུ་ད་ཅིག་འཛུལ་བའི་ག་ལ་ད་རེ་བ་ཡོད་པའི་དེ་རིགས་གང་ལྟར་བས་རྣམ་པ་འདྲ་བོ་ཅིག་བསྟན་ཤག་དེ་ཕྱི་དེ་ཡིན་དུས་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ད་ཁ་སང་ཚེས་27ནས་འགོ་བཙུགས་བྱས་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དང་བྱང་ཀོ་རི་ཡའི་རྒྱལ་ས་ད་ཅིག་པིང་ཡང་ལབ་མཁན་ཞིག་ཡོད། ད་དེ་གི་གང་ལྟར་རྒྱལ་ས་གཉིས་བར་ལ་ད་ཅིག་གང་ལྟར་གནམ་གྲུ་གང་ནམ་རྒྱུན་ཞིག་ད་འཕུར་ཐུབ་པའི་དེ་རིགས་གང་ལྟར་བས་ཐག་གཅོད་བྱས་ཡོད། ཡང་མ་ཁ་ལོ་ད་ཅིག་གང་ལྟར་ཕན་ཚུན་བར་ལ་གནམ་གྲུ་ཐད་ཀར་འཕུར་ཡས་དེ་འདྲ་གང་ལྟར་བས། ད་སྒོ་སོ་ར་ཕྱེ་བའི་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་བྱང་ཀོ་རི་ཡ་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཞིག་དམ་པོ་ཞེ་པོ་ཞིག་གང་ལོ་ད་གང་ལྟར་དམིགས་བསལ་ཞིག་གང་ལ་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་ནས་བཟུང་བྱས་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་འདྲ་མི་འདྲ་མང་པོ་ཞེ་པོ་ཞིག་སླེབས་ཡོད་རེད་བ། ད་དེ་ཡང་ནམ་རྒྱུན་ལ་ཡི་ལ་ཡོད་ཁ་ས་དེ། ད་ང་ཚོ་ར་ཤི་ཡ་ཡུཀ་རེན་དམག་དང་སྐད་ཆ་བཤད་སྐབས་སུ་ད་དེ་གཉིས་གཅིག་ཁོ་གཉིས་གཅིག་པུ་རྙོག་དྲ་ཙམ་མ་གཏོགས་གཞན་མ་ཅིག་འབྲེལ་བ་མེད་བཟོ་འདྲ་རེད་འདུག་ད་ཡིན་ན་ངའི་གནས་ཚུལ་ར་ཤི་ཡ་ཡུཀ་རེན་དམག་དེ་ད་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་ཁོ་འཕོ་འགྱུར་ཁོ་རང་འབྲེལ་བ་ཞེ་པོ་ཆགས་བསྡད་འདུག་བ། ག་རེ་ཟེར་ན་ར་ཤི་ཡ་སྟོབས་ཆེ་སྟོབས་ཆེན་རྒྱལ་ཁབ་རེད། འདི་མཉམ་དུ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ཨ་རི་དང་ཡུ་རོབ་དེ་སྟོབས་ཆེན་རྒྱལ་ཁབ་རེད་བ། འོ་དེ་འདྲ་སོང་ཙང་ཁོ་ད་དམག་དེ་ད་ཡུཀ་རེན་དང་ར་ཤི་ཡ་འཛིང་གི་ཡོད་རེད། དེ་ནས་རྒྱབ་ལོགས་ལ་ཚང་མ་ཡི་ཁོ་ཚིག་བསྡད་སོང་ཙང་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་དེ་འགྱུར་བ་སླེབས་རེད་བ། འོ་ད་དེ་སླེབས་པ་ནང་དེ་ད་ག་ད་ལྟའི་ཆར་ར་ཤི་ཡ་དང་བྱང་ཀོ་རི་ཡའི་འབྲེལ་བ་དེ་ཞེ་པོ་དམིགས་བསལ་སྒང་ལ་ཡོད། ཞེ་པོ་གང་ལྟར་ཚད་མཐོ་བོ་སྒང་ལ་ཡོད། དེ་རེད། ད་དེ་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་27ཉིན་ཚོ་ལ་ད་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་ད་ཡུ་རོབ་ཀྱི་རྒྱལ་ཁབ་ཨོ་སི་ཀྲི་ཡ་ལབ་མཁན་ཞིག་ཡོད། ད་དེ་རྒྱལ་ཁབ་ཀྱི་དེ་ཕྱི་སྲིད་ཁ་ལོ་བློན་ཆེན་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ཟེར་ན། ད་འདི་ད་ལྟ་ཟེར་ལ་ད་འདི་ད་ལྟ་རྒྱལ་ཁབ་ཨོ་སི་ཀྲི་ཡ་ལབ་མཁན་དེ་ནེ་ཊོ་ནང་ལ་ད་ཅིག་འཛུལ་བའི་འདོད་པ་ཡོད་དེ་རེད། གང་ལྟར་བས་སྐད་ཆ་བཤད་ཡ་མ་ག་ནེ་ཊོ་ནང་ལ་འཛུལ་བའི་སྒང་ལ་ད་ཅིག་གྲོས་བསྡུར་དེ་བྱེད་འདོད་པ་ཡོད་དེ་རེད་སྐད་ཆ་བཤད་འདུག་བ། རོ་ད་སྤྱིར་བཏང་ཨོ་སི་ཀྲི་ཡ་འདྲ་བོ་ཆ་བཞག་ན་ད་ལྟ་བར་དུ་ག་ལ་ད་ཅིག་དཀྱིལ་མ་ལ་བསྡད་མ་གཏོགས་ཅིག་ཕྱོགས་བཤད་དེ་འདྲ་གལ་ཆེ་མི་འདུག་ཡིན་ན་ད་ད་ལྟའི་ཆ་ཨོ་སི་ཀྲི་ཡ་ལ་ད་ཅིག་ནེ་ཊོ་ནང་ལ་འཛུལ་བའི་དེ་འདྲ་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད། ད་ཅིག་གནས་ཚུལ་ཅིག་དེ་འདྲ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ངས་ད་ལྟ་ངེད་ལ་ཤོག་ནང་ད་གི་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པར་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་ལ་འབྲེལ་བ་ཡོད་ལ་ཡིན་པ། ད་དེ་ཡང་དཔེར་ན་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་བར་བཟུང་བྱས། དཔེར་ན་ཧྥིན་ལན་དང་སུའུ་ཏན་གཉིས་ཆ་ནེ་ཊོ་ལ་འཛུལ་རུ་བ། སྔོན་མ་ཧྥིན་ལན་དང་སུའུ་ཏན་ལ་གཉིས་ཚང་མ་དཀྱིལ་མ་ལ་དེ་གཉིས་རྒྱལ་ཁབ་རུ་བ། ར་ཤི་ཡའི་ཕྱོགས་ཆེ་ཡས་མ་རེད། ནུབ་ཕྱོགས་ཀྱང་ཕྱོགས་ཆེ་ཡས་མ་རེད། དེ་ན་ད་ལྟའི་ཆ་ཁོ་གཉིས་ཆ་ག་རེ་ཟེར་དེ་ནེ་ཊོ་ལ་འཛུལ་ཚར་བ། ད་ཁོ་གཉིས་འཛུལ་ཡ་ཙམ་ད་ལྟའི་ཆ་སུའུ་ཏན་ག་རེ་ཟེར་དེ་ཨོ་སི་ཀྲི་ཡ་འཛུལ་ཡའི་སྐད་ཆ་ཞིག་གང་ལྟར་བཤད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་ལ་དེ་གི་གང་ལྟར་ཤུགས་རྐྱེན་ཞིག་སྤྲད་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མིན་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་དུ་ད་ཅིག་གནས་ཚུལ་ཞིག་ག་ལེར་ཟེར་ན། ད་དེ་ད་རྒྱ་གར་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་བམ་བཟོ་མཁན་བཟོ་གྲྭ་བཟོ་མཁན་བམ་ཙམ་མ་ཡིན་པ་ད་གང་ལྟར་ཕའི་འབར་གས་བྱེད་མཁན་དེ་ད་ཅིག་ཅ་ལག་རིགས་རོ་ད་དེ་འདྲ་བཟོ་མཁན་གང་ལྟར་ཅིག་ཚོང་གཉེར་ཁང་ཅིག་ངོས་ནས་ར་ཤི་ཡ་ལ་དེ་འདྲ་གང་ལྟར་ཅིག་ཅ་ལག་མང་པོ་ཞེ་པོ་ཞིག་བཙོང་ཡོད་གནས་ཚུལ་ཐོན་སོང་ང་། དཔེར་ན་ཕལ་ཆེར་ཨ་རིའི་ཌོ་ལར་ས་ཡ་1.4གི་དེ་འདྲ་ཅ་ལག་བཙོང་ཡོད་གནས་ཚུལ་ཐོན་སོང་། འོ་ད་དེ་གནས་ཚུལ་ཐོན་པ་ལ་བརྟེན་བྱས་ད་ཁ་སང་དུ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ཅིག་ རྒྱ་གར་ལ་དཔལ་འབྱོར་ཉེས་པ་བཏང་། ཨ་ནི་རྒྱ་གར་ལ་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་གང་ལྟར་ཡུ་རོབ་བཏང་ཙམ་མ་ཡིན་པ་ཨ་རི་བཏང་ཡ་དེ་རིང་གང་ལྟར་བས་གནས་ཚུལ་ཅིག་དེ་ཚོ་ད་དེ་ཐེབས་པ་ནང་ད་ཡི་ད་ཁ་སང་པ་ཅིག་ད་ཚེས་26་དེང་བར་26་དེང་སུ་ནང་ལ་ཨ་ནི་ད་འདི་ད་རྒྱ་གར་གྱི་ཀམ་པ་ནི་དེ་ངས་ཨ་ནི་གསལ་བཤད་འདྲ་བོ་ག་རེ་བྱེད་ལབ་ན། ད་འདི་གང་ལྟར་ཀམ་པ་ནི་ངོས་ནས་ད་ཅིག་ར་ཤི་ཡ་ལ་ཅ་ལག་ག་རེ་ག་རེ་བཙོང་གི་འདི་ཚོ་ཚང་མ་རྒྱ་གར་གྱི་ཁྲིམས་དང་མཐུན་པའི་ཐོག་ནས་བཙོང་གི་ཡོད། དེ་རིང་གང་ལྟར་བས་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་རེད། ད་འདི་ཞིག་ལ་རྡོག་རྡོག་གང་ལྟར་རྒྱ་གར་གྱི་ཁྲིམས་དང་མཐུན་གྱི་ཡིན་ན་ད་ཨ་རི་དང་ཡུ་རོབ་ལ་རྩིས་མེད་ཀྱི་ཡོད། དེ་རིང་གང་ལྟར་བས་ནམ་རྒྱུན་བསྟན་པ་གསལ་བོ་གསལ་རྐྱང་རེད་བ། རོ་ད་འདི་རྒྱ་གར་འདི་ཀམ་པ་ནི་ཙམ་མ་ཡིན་པ། ད་ད་ལྟ་ཟེར་ལ་རྒྱ་གར་ནང་ལ་ཡོད་རྒྱུ་དེ་ད་མཐོ་རིམ་འགོ་ཁྲིད་མང་པོ་དེ་འདྲ་གི་ལྟ་བ་སླེབས་ཀྱི་འདུག་བ། ད་ཡིན་གཅིག་ག་ཅིག་ང་ཚོ་ཨ་རི་དང་ནུབ་ཕྱོགས་རྒྱ་ལ་ཉན་དགོས་དེ་རེད་ཁྱད་ཡོད་མ་རེད། ད་སྔོན་མ་ཡིན་ན་ད་ཁོང་ཚོ་སྟོབས་ཆེ་དང་བས་དེ་ཁོང་ཚོ་ཚང་མ་སྟངས་འཛིན་བྱེད་རོགས་ཡིན་ན་ད་ལྟ་ཟེར་ལ་ད་རྒྱ་གར་ཁོ་རང་གི་རྒྱ་གར་རང་གི་རང་དབང་གི་སྲིད་བྱུས་ཟིན་པའི་ཐོབ་ཐང་ཡོད། འོ་དེ་འདྲ་སོང་ཙང་ཁོ་ཚོ་ལ་ཉན་གི་ཁོ་ཚོས་ལམ་སྟོན་བྱེད་རྒྱུ་ཉན་དགོས་ཀྱི་མེད་ཡོད་དེ་རེད་བསམ་ཚུལ་སླེབས། འོ་ད་དེ་སླེབས་པ་ནང་ད་ད་གང་ལྟར་ཁ་སང་དེ་ཚོང་གཉེར་ཁང་དེ་རེད་གསལ་བཤད་རོགས་ཅིག་བྱེད་ཀྱི་ད་ཡིན་ན་དེ་རེད་གསལ་བཤད་བྱེད་ཀྱི་ཡོད་ན་ད་གང་ལྟར་དེ་ཚོང་གཉེར་ཁང་དེ་ལ་ཨ་ནི་ཨ་རི་གི་ངོས་ནས་ལྐོག་ནས་གང་ལྟར་བས་ཉེན་བརྡ་བཏང་འདུག་ད་གལ་སྲིད་ད་རུང་དེ་ཚོང་གཉེར་ཁང་དེ་མུ་མཐུད་གང་ལྟར་ར་ཤི་ཡ་ལ་དེ་རེད་ཅ་ལག་བཙོང་ན་དེའི་སྐབས་སུ་གང་ལྟར་ད་ཅིག་དཔལ་འབྱོར་སྒང་ནས་ཡིན་ན་མེད་མ་གང་ལྟར་གང་ཅི་ཐད་ལས་སླ་བོ་བཞག་ཡ་མིན་པའི་དེ་རེད་ད་ཅིག་ཉེན་བརྡ་འདྲ་བོ་ཅིག་བཏང་ཤག་དེ་ཕྱི་ད་དེ་ཡིན་པ་ཚོ་མཐའ་མ་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཕལ་ཆེར་ཚེས་20་དེང་གི་ཉིན་ཚོ་ལ་ད་ར་ཤི་ཡ་དེར་ད་ཅིག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ངོས་ནས་ད་ཅིག་གསལ་བསྒྲགས་སོ་ར་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེར་ད་དཔེར་ན་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་ཆ་མཚོན་པ་ན་ནི་ཁོང་ཚོ་གི་དམིགས་ཡུལ་གཙོ་བོ་དེ་ད་ཅིག་ཞི་བའི་ཐོག་ནས་དཀའ་ངལ་དེ་ཅིག་ཐག་གཅོད་བྱེད་བཟོ་རེད་མ་ག་ལ་ད་ཅིག་སྐད་ཆ་བཤད་ཀྱི་གང་ལྟར་དཀའ་ངལ་ཐག་གཅོད་བྱེད་དེ་འདྲ་རྩ་བ་ཉིད་ནས་མ་རེད། ར་ཁོང་ཚོ་དམིགས་ཡུལ་རྡོག་རྡོག་གང་ལྟར་ཡུཀ་རེན་བེད་སྤྱོད་བྱས་རྗེས་ར་ཤི་ཡ་ཏག་ཏག་བཟོ་ཡ་འདྲ་བོ་རེད་ལ་འདི་རིགས་གང་ལྟར་བས་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་དཔེར་ན་དེ་རིགས་གསལ་བཤད་བྱས་ཙམ་མ་ཡིན་པ་ད་དཔེར་ན་ད་ལྟ་ཟེར་ལ་ནི་ཁོང་ཚོ་དམིགས་ཡུལ་དེ་འདྲ་མིན་པ་དང་རྡོག་རྡོག་གང་ལྟར་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་ངོས་ནས་ཡུཀ་རེན་ལ་མཚོན་ཆ་མུ་མཐུད་བཏང་གི་རེད། འོ་ད་དེ་མཚོན་ཆ་བཏང་ཡ་ད་ག་རང་ཡིན། ད་གང་ལྟར་ཁོང་ཚོ་དམིགས་ཡུལ་དེ་དཀའ་ངལ་དེ་སེལ་ཡ་གལ་མ་ཡིན་པ་དཀའ་ངལ་དེ་སྐད་ཆ་བཤད་ནས་སེལ་ཡ་གལ་མ་ཡིན་པ་དེ་ལས་ལྡོག་སྟེ་རྦད་དེ་དམག་དེ་མུ་མཐུད་གང་ལྟར་ད་ཅིག་རྒྱག་ཡ་སྒང་ལ་གང་ལྟར་ད་ཅིག་རྒྱབ་སྐྱོར་དེར་བྱེད་ཀྱི་ཡོད་རེད་ལབ་དེ་འདྲ་གང་ལྟར་བས་གསལ་བཤད་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་དང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། དེ་ཕྱི་ད་ད་ལྟའི་ཆར་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་རྗེས་ད་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་གང་ལྟར་ད་ཅིག་ཚོགས་པ་མང་པོ་ངོས་ནས་ཨ་ནི་ཨི་ཟི་རལ་གཞུང་ལ་གང་ལྟར་བས་ད་གནོན་ཤུགས་ཞེ་པོ་ཞིག་སྤྲད་སོང་། གནོན་ཤུགས་ག་སྤྲད་སོང་། ད་དེ་གང་ལྟར་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཟ་གི་ནང་ལ་དེར་ད་ཅིག་མི་རིགས་སྡེབ་གསོད་ཀྱི་ལས་ཀ་དེར་བྱས་ཡོད་ཡོད་མ་གང་ལྟར་མི་རིགས་སྡེབ་གསོད་ཀྱི་གང་ལྟར་ཅིག་ཨིན་ཇི་སྐད་དུ་མ་སོང་ཇི་ནོ་སའིཌ་ལབ་རོགས། འོ་དེ་འདྲའི་གང་ལྟར་སྲིད་བྱུས་དེར་སྤེལ་གྱི་ཡོད་སྐད་ཆ་མང་པོ་བྱས། ཨ་ནི་སྐད་ཆ་བྱས་ཙམ་མ་ཡིན་པ་ད་དེའི་སྐབས་སུ་གང་ལྟར་དེའི་ཚོགས་པ་ཚོ་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་ད་ཅིག་གནོན་ཤུགས་ཤིག་ག་སྤྲད་ལབ་ན། ད་དེ་ད་ལྟ་ག་ཟེར་དེ་གྷ་ཟ་ནང་ལ་དེར་ད་ཅིག་ཉི་མ་ཉི་མ་དེར་པེ་ལི་སི་ཐན་མི་མང་ལ་རྒྱལ་ཁབ་ཀྱི་ཅ་ལག་ཞིག་གང་ལྟར་བཏང་གི་ཡོད། ད་དེ་དེ་ཚོ་གང་ལྟར་བཏང་ཡིན་ག་ལ་ད་ཅིག་གོ་ག་ལ་ད་ཅིག་ཆོག་མཆན་སྤྲད་ཀྱི་ཡོད། དེ་རིང་གནོན་ཤུགས་མང་པོ་ཞིག་སྤྲད་སོང་རོགས། ད་དེ་གནོན་ཤུགས་སྤྲད་པ་ནང་ད་ཡི་ད་ཕལ་ཆེར་དེ་འདྲ་ཁ་སང་ཚེས་20་དེང་སོང་ནས་འགོ་བཙུགས་རྗེས་ཨ་ནི་གྷ་ཟ་ནང་ལ་ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་དེར་ད་ཅིག་རོགས་པ་བྱེད་མཁན་ཚོགས་པ་དེ་རོགས། ད་དེ་འདྲའི་ཚོགས་པ་ངོས་ནས་གང་ལྟར་བས་ད་ཅ་ལག་ག་ལ་གང་འཚམ་ཅིག་དབོར་གྱི་ཡོད་ཡང་གང་ལྟར་དེ་ཚོ་དབོར་བའི་སྒང་ལ་ཨ་ནི་ཨི་ཟི་རལ་ངོས་ནས་གང་ལྟར་ད་ཅིག་སྒོ་སོ་ར་ཕྱེ་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་དེ་ཡང་དཔེར་ན་ག་ཟེར་དེ་ད་ཨི་ཟི་རལ་ངོས་ནས་དེར་ད་ཅིག་གྷ་ཟ་ནང་ལ་དེར་བཙན་འཛུལ་བྱས་ཚུལ་ནང་ནས་ཕལ་ཆེར་ས་ཆ་གསུམ་གྱི་ནང་ལ་ད་ག་ད་མདང་དགོང་དང་འགོ་བཙུགས་བྱས་བཙན་འཛུལ་བྱས་མཚམས་བཞག་འདུག་བ། ག་རེ་ད་འདི་ག་རེ་བྱས་མཚམས་བཞག་ས་གང་ལྟར་ཕ་གིའི་ནང་ལ་ད་ཅིག་ཉི་མ་ཉི་མ་ལ་རྒྱལ་ཁབ་ཀྱི་ཅ་ལག་ཚོ་ཏག་ཏག་ཞིག་སླེབས་ཐུབ་པའི་ཏག་ཏག་ཆ་ནས་བས་འབྱོར་ཐུབ་པའི་ཆེད་དུ་ཨ་ནི་འདི་འདྲ་གང་ལྟར་ཅིག་ས་ཆ་གལ་ཆེ་གསུམ་ནང་ལ་ཨ་ནི་ད་ཅིག་དམག་མཚམས་བཞག་ཨ་ནི་དམག་མཚམས་བཞག་ཙམ་མ་ཡིན་པ་ད་གནས་ཚུལ་ཁ་ཤས་ལྟ་སྐབས་སུ་ད་ཕལ་ཆེར་ཉི་མ་རེ་ལ་ཆུ་ཚོད་10་གི་རིང་ལ་གང་ལྟར་ད་ཅིག་བཙན་འཛུལ་བྱས་མེད་པ་ཡང་གང་ལྟར་དམག་མཚམས་བཞག་ག་རེད་འདུག་ད་འདི་ག་རེ་བྱས་ཟེར་ན་གང་ལྟར་བས་ད་ཅིག་ཉི་མ་ཉི་མ་རྒྱལ་ཁབ་ཀྱི་ཅ་ལག་ཞིག་སླེབས་ཐུབ་པའི་ཆེད་དུ་ཨ་ནི་དེ་འདྲ་གང་ལྟར་བས། ཐག་གཅོད་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་དེ་ཡང་སྤྱིར་བཏང་ད་མཉམ་འབྲེལ་རྒྱལ་ཚོགས་དེར་ད་ཅིག་ཅ་ལག་དབོར་ཡ་ཙམ་མ་ཡིན་པ་ནི་དེའི་མཉམ་དུ་དཔེར་ན་ཁ་སང་ཚེས་20་དེང་གི་ཉིན་ཚོ་ལ་ད་ཁ་ཆེ་གི་རྒྱལ་ཁབ་ཇོར་ཏན་དང་ཨ་ནི་དེ་གི་མཉམ་དུ་དེ་འདྲ་དུ་བེ་ཡི་བ་ད་ཁོང་ཚོ་ངོས་ནས་གང་ལྟར་ཅིག་གང་ལྟར་གནམ་གྲུ་བརྒྱུད་བྱས་དེར་ད་ཅིག་གང་ལྟར་ཕའི་ཅ་ལག་དེར་གཡུག་དགོས་དེ་རེད། གནས་ཚུལ་དེ་ག་ནི་དེ་ཇོར་ཏན་དང་ད་ཅིག་དུ་བེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཨི་ཟི་རལ་ཁོ་རང་ངོས་ནས་གང་ལྟར་བས་ད་ཅིག་གནམ་གྲུ་བརྒྱུད་ནས་གང་ལྟར་ཅིག་ཉི་མ་ཉི་མ་ལ་རྒྱལ་ཁབ་ཀྱི་ཅ་ལག་དང་གཡུག་གི་ཡོད་དེ་རེད་ན། གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་གི་ཚུལ་ད་ཡིན་ན་གང་ལྟར་ག་རེ་ཟེར་དེ་ད་ལྟ་གནམ་གྲུ་བརྒྱུད་ནས་གཡུག་གི་དེ་གི་གང་ལྟར་ད་ཅིག་ཏག་ཏག་ཞིག་ཡོང་ས་མ་ལོ། ད་སྤྱིར་བཏང་ད་ཕའི་དེ་གི་ཅ་ལག་ཁ་ཤས་ཤིག་ད་སླེབས་ཐུབ་ཀྱི་ཡོད་རེད། དེ་ནས་ད་དེ་གང་ལྟར་ ཕ་གིའི་ནང་ལ་ཡོད་མི་མང་ཚང་མ་ལ་འདང་ས་མ་ལ་དེ་མ་བཏང་ཙམ་མ་ཡིན་པ་དེ་གཡུག་གི་དཔེ་ཉེན་ཁ་འདུག་ལབ་རོ། ཁ་ས་དེ་གཡུག་བྱས་སྐབས་སུ་ཕེ་ད་མི་མང་གྲུ་ཁ་འགྲོ་སྐབས་སུ་ད་དེ་འདྲའི་འོག་ལ་ཤོར་ཡ་དེ་འདྲའི་གང་ལྟར་ཅིག་མགོ་སྒང་ལ་ད་གང་ལྟར་ཟ་ཡ་གང་ལྟར་ད་ཅིག་ཟ་ལ་ད་ཅིག་ཤི་རྨས་དེ་འདྲ་ཡོང་གི་འདུག་དེར་སོང་ད་གང་ལྟར་ཡག་ཤོས་བྱུང་ན་ད་ས་ཆ་ཁོ་རང་འགྱེལ་ནས་དེར་ད་ང་ཚོ་མོ་ཊ་རིང་པོ་དེར་ཡར་རོ་ཊྲག་ལ་རོ་དེ་འདྲའི་རིགས་དེ་གང་ལྟར་གང་མང་མང་ཞིག་བཏང་དགོས་ཀྱི་ཡོད། དེ་རིགས་གང་ལྟར་ཕེ་ཁར་ས་ད་ཅིག་རེ་བ་དེ་ར་གང་ལྟར་པེ་ལི་སི་ཐན་མི་མང་ཚོ་ངོས་ནས་གང་ལྟར་ཅིག་ཞུས་ད་ནི་དེ་རེ་བ་ཞུ་བ་ན་ད་ལྟའི་ཆར་ཅིག་འགྲོ་ཐུབ་ཀྱི་ཡོད། དེ་ར་གནས་སྟངས་འདྲ་བོ་ཅིག་རེད་ཅིག་ད་ཡིན་ན་དེ་ཁ་ཐག་རིང་པོ་ག་ཚོད་འགྲོ་ཐུབ་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤིག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་དུ་ག་ཟེར་དེ་ད་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་ཡང་མིན་ད་ལྟ་ཨི་ཟི་རལ་དང་ཧ་མ་སི་བར་གྱི་རྙོག་དྲ་དེ་ད་ཅིག་གྲོས་བསྡུར་གྱི་ལམ་ནས་སེལ་ཐུབ་པ་ཡང་མིན་གང་ལྟར་ཞི་བའི་ཐོག་ནས་ད་ཅིག་སེལ་ཐུབ་པ་དེ་ད་ལྟའི་ཆར་ག་ལ་གང་འཚམ་ད་ཅིག་གོ་ཡ་ཚོར་ཡ་མེད་སྐྱོ་འདྲ་བོ་ཅིག་ཆགས་ཅིག་ད་ཅིག་ད་དེའི་སྒང་ལ་གང་ལྟར་ཕྱོགས་མང་པོ་ངོས་ནས་ཤུགས་རྒྱག་ཕྱོགས་མང་པོ་ངོས་ནས་དེ་ཚོ་སྒང་ལ་ད་ཅིག་ཕེ་མུ་མཐུད་ད་ཅིག་གང་ལྟར་ད་དེ་དེ་གི་ཡ་རེད་ནས་གང་ལྟར་ད་ལྟ་བར་དུ་གང་ལྟར་ཅིག་དེ་འདྲའི་ཐོག་ནས་དཀའ་ངལ་དེ་སེལ་གྱི་ད་ཅིག་ཁ་ལོ་ད་ཅིག་ལམ་པ་དེར་དམིགས་བསལ་ཡོད་པའི་དེར་གནས་ཚུལ་ཞིག་གས་ཐོན་ཡ་མི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཨ་ནི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེ་ཡིན་ཙང་གཙོ་ད་བརྙན་ཐུང་དང་གནད་དོན་གསུམ་པ་དེ། ད་འདི་ད་ལྟ་ཁ་སང་ཚེས་27གྱི་ཉིན་ཚོ་ལ་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་རི་པབ་ལིག་ལབ་མཁན་དེར་ད་ཅིག་སྲིད་འཛིན་དེ་ངོས་ནས་ད་ལ་དྭགས་ནང་ལ་ཁ་ལོ་ད་ཅིག་གོང་ས་མཆོག་ལ་ད་མཇལ་ཁ་ཞིག་གང་ལྟར་ཅིག་ཞུ་འདུག་ད་འདི་མཇལ་ཁ་ཞུ་ཡ་དེ་སྒང་ལ་ད་ཅེཀ་རི་པབ་ལིག་ལབ་མཁན་དེ་ག་ད་རྒྱལ་ཁབ་ཞིག་ནང་ལ་ཡོད་རྒྱུ་གི་ཨ་ནི་རྒྱ་ནག་གཞུང་ཚབ་ངོས་ནས་ད་ཅིག་སྐྱོན་བརྗོད་འདྲ་བོ་ཞེ་པོ་བྱས་འདུག་ད་སྐྱོན་བརྗོད་ག་རེ་བྱས་ཟེར་ན་ད་དེ་རྦད་དེ་ག་ད་རྒྱལ་ཁབ་ཀྱི་སྲིད་འཛིན་ངོས་ནས་ག་ད་གོང་ས་མཆོག་ཐུག་ཡ་དེ་རྦད་དེ་ཞེ་པོ་ནོར་རེད། ད་དེ་རྦད་ཐུག་ཡ་དེ་རྡོག་རྡོག་རྦད་དེ་ད་རྒྱ་ནག་ངོས་ནས་ད་ཅིག་ང་ཚོ་བོད་པ་ཚོ་ལ་ཁོང་ཚོ་སྲིད་ཇུས་ཅིག་ཡོད་པ་ག་ཟེར་དེ་One China Policy ལབ་མཁན་ད་གང་ལྟར་རྒྱ་ནག་གཅིག་རེད་ལབ་མཁན་དེ་འདྲའི་གི་སྲིད་ཇུས་རེད། ད་འདི་གི་སྲིད་ཇུས་དེ་ལ་གང་ལྟར་མ་བརྩི་རྒྱུ་རེད། དེ་འདྲ་སོང་ཙང་ད་འདི་ཐུག་ཡ་དེ་ཞེ་པོ་ནོར་ཡོད་པ་ནི་དེ་ནོར་ཡ་ཙམ་མ་ཡིན་པ་ད་གང་ལྟར་རྒྱ་ནག་གི་ཁ་ལོ་One China Policy ལབ་མཁན་དེ་ལ་ཅིག་བརྩི་བཀུར་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་གང་ལྟར་བས་གསལ་བཤད་དེ་འདྲ་གང་ལྟར་ཅིག་བྱས་ནི་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཅེཀ་རི་པབ་ལིག་གི་སྲིད་འཛིན་ཙམ་མ་ཡིན་པ་ད་གང་ལྟར་རྒྱལ་ཁབ་སུ་ཞིག་གང་ལྟར་སྲིད་འཛིན་སྲིད་བློན་སུ་ཡིན་ན་དེ་འདྲ་གང་ལྟར་ཅིག་གང་ལྟར་གཞུང་འབྲེལ་ཐོག་ནས་ཨ་ནི་གོང་ས་མཆོག་ཐུག་ཆོག་གི་མེད་པའི་དེ་འདྲ་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་ནི་གང་ལྟར་རྒྱ་ནག་དེ་འདྲ་ཉེན་བརྡ་ཞིག་བཏང་གི་ཡོད་ནི་ད་གང་ལྟར་ཅེཀ་རི་པབ་ལིག་དེར་ད་ཅིག་སྲིད་འཛིན་ལས་ཁུངས་ངོས་ནས་ཨ་ནི་གསལ་བཤད་ཅིག་ག་རེ་བྱེད་འདུག་ལབ་ན་ད་འདི་གང་ལྟར་དམིགས་བསལ་གཞུང་འབྲེལ་དང་གང་འབྲེལ་བ་གང་ཡོད་མ་རེད། ད་འདི་གང་ལྟར་སྲིད་འཛིན་ཁོ་རང་མི་སྒེར་གྱི་གོང་ས་མཆོག་མཇལ་ཁ་ཞུ་རྒྱུ་ཞིག་མ་གཏོགས་ཨ་ནི་གཞུང་འབྲེལ་དང་གང་འབྲེལ་བ་མེད་པའི་དེ་འདྲ་གང་ལྟར་བས་གསལ་བཤད་བཟོ་འདྲ་ཅིག་གང་ལྟར་ཅིག་བྱས་ཤིག་ད་ཡིན་ན་དེ་འདྲ་གསལ་བཤད་བྱེད་ཀྱི་ཡིན་ན་མིན་ན་གང་ལྟར་ཅིག་གང་ལྟར་སྲིད་འཛིན་ཐུག་པ་སྲིད་འཛིན་ངོས་ནས་གོང་ས་མཆོག་མཇལ་བ་ཙམ་གྱིས་དེ་ཞེ་པོ་ཆེ་ཚར་རོ། ད་གང་ལྟར་བོད་པ་གི་དེ་དཀའ་ངལ་ཡིན་ན་ཡང་གང་ལྟར་ཡང་ང་ཚོ་བོད་པ་རྩ་དོན་སྒང་ལ་རྒྱབ་སྐྱོར་བྱས་ད་གསལ་པོ་གསལ་རྐྱང་རེད་བ། ད་གང་ལྟར་རྒྱ་ནག་ལ་མ་བརྩིས་ཐོག་ནས་བྱས་པ་དེ་ཁོ་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཅེས། ད་དེ་ཡང་སྤྱིར་བཏང་ང་ཚོ་ལོ་རྒྱུས་ལ་ལྟ་བ་འདི་ལྟར་ཅེཀ་རི་པབ་ལིག་དང་རྒྱ་ནག་གཉིས་བར་ལ་དཀའ་ངལ་དེ་འདྲ་བྱུང་ཡང་བྱུང་ཡང་བྱུང་འདུག་དཔེར་ན་ཕལ་ཆེར་སྔོན་མ་ད་རྒྱ་ནག་གི་ངོས་ནས་དེ་ད་ཅིག་ཅེཀ་རི་པབ་ལིག་གི་དེ་ད་ཅིག་སྲིད་འཛིན་ལས་ཁུངས་ཀྱི་དྲ་རྒྱ་ལ་ཡང་བས་ད་ང་ཚོ་ཨིན་ཇི་སྐད་ནང་ཧེག་ལབ་དགོས་རེད་བ། རྐུ་མ་རྒྱག་ཡ་དེ་འདྲའི་གང་ལྟར་བས་དཀའ་ངལ་དེ་འདྲ་བྱུང་འདུག་ཨ་ནི་དེ་ཙམ་མ་ཡིན་པ་འདི་ཕལ་ཆེར་ཅེཀ་རི་པབ་ལིག་དེར་ད་མཐོ་རིམ་གྱི་སྲིད་འཛིན་ཡང་མ་ཁ་དེར་འགོ་ཁྲིད་དེ་འདྲ་ཐའེ་ཝན་ལ་དེར་འཚམས་གཟིགས་འགྲོ་ཡ་དེ་འདྲའི་གང་ལྟར་བས་དཀའ་ངལ་དེ་སྔོན་མ་ཡང་བྱུང་འདུག་ད་དེ་བྱུང་བ་ནང་ད་ཡི་ད་གང་ལྟར་ཁ་སང་ཡང་གང་ལྟར་ད་ཅིག་རྒྱ་ནག་ངོས་ནས་ཅེཀ་རི་པབ་ལིག་ལ་དེ་འདྲ་ཡང་སྐྱོན་བརྗོད་འདྲ་བོ་ཅིག་བྱས། འོ་ལགས། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ཡང་ད་ཅེཀ་རི་པབ་ལིག་དེར་ད་ཅིག་སྲིད་འཛིན་ངོས་ནས་ཨ་ནི་གོང་ས་མཆོག་མཇལ་ཁ་ཞུ་ཡས་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་དང་གནད་དོན་བཞི་པ་དེ་ད་དེ་ད་ལྟ་ག་ཟེར་དེ་ད་ལྟ་ཁ་སང་དང་ཕལ་ཆེར་ད་ཉི་མ་བཞི་ལྔ་ནས་འགོ་བཙུགས་བྱས་ད་ལྟ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་དང་ཨ་ནི་ཀམ་པོ་ཌི་ཡ་གཉིས་བར་དེར་ད་ཅིག་དམག་ས་ཆུང་ཆུང་ཅིག་གང་ལྟར་ཤོར་བ། ད་དེ་ད་ལྟ་དམག་འགྲོ་དེ་སྐོར་ལ་ཅིག་གང་ལྟར་ཅིག་བྱས་ཡོད། ད་དེ་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཐོག་གནས་ཚུལ་དེ་རིང་རང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་འདུག་ལབ་ན། ད་དེ་ད་ལྟ་ག་ཟེར་དེ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མ་ལེ་ཤི་ཡའི་ནང་ལ་ད་ལྟ་ཅིག་ཐའི་ལེན་གྱི་སྲིད་འཛིན་དང་ཨ་ནི་ད་ལྟ་ཀམ་པོ་ཌི་ཡའི་སྲིད་འཛིན་གཉིས་ཐུག་བྱས་ད་ལྟ་ཅིག་གང་ལྟར་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་ཆེད་དུ་གྲོས་བསྡུར་ཅིག་བྱས་འདུག་གྲོས་བསྡུར་བྱས་པ་ནང་དེ་མཐའ་མ་དེ་ལ་གང་ལྟར་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་ཐུབ་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་རྡོག་རྡོག་གང་ལྟར་ཕྱོགས་གཉིས་ཆ་ངོས་ནས་དེ་རེད། ད་ཅིག་གང་ལྟར་ཞི་བའི་ཐོག་ནས་གང་ལྟར་དམག་མཚམས་བཞག་དེ་ལ་གང་ལྟར་མོས་མཐུན་དེ་ར་བྱུང་ཡོད་དེ་རེད། གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་དེང་རྡོག་རྡོག་གང་དེ་རིང་ད་ལྟ་མ་ལེ་ཤི་ཡའི་སྲིད་འཛིན་ངོས་ནས་ད་ཅིག་དཀྱིལ་མ་ལ་བར་འདུམ་སོགས་རྒྱབ་པའི་མ་གང་དཀྱིལ་མ་ལ་གང་ལྟར་བས་ད་ཅིག་གང་ལྟར་འབྲེལ་བ་འདྲ་བོ་བྱས་བྱས་ནས་ཁོ་གཉིས་བར་ལ་དེ་འདྲ་ཅིག་འབྲེལ་གཏུག་ཅིག་བྱས་ཡོད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་གི་ད་ཡིན་ན་གང་ལྟར་ག་ཟེར་དེ་ད་ལྟ་བར་འདུམ་རྒྱག་མཁན་ད་མ་ལེ་ཤི་ཡའི་སྲིད་འཛིན་རེད། དེ་ཡིན་ན་གང་ལྟར་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་བར་འདུམ་རྒྱག་མཁན་རྒྱབ་ལོགས་ལ་བས་གནོན་ཤུགས་སྤྲད་རྒྱབ་ལོགས་གང་ལྟར་བས་ད་ཅིག་རྩིས་གཉེར་འདྲ་བོ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་རྒྱ་ནག་གཉིས་ཡིན་པའི་དེ་རིང་ཡང་གནས་ཚུལ་ཐོན་གྱི་འདུག་ད་དེ་ཕལ་ཆེར་ཁ་སང་ཚེས་20ག་རེ་ཟེར་དེ་དེང་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཐའི་ལེན་དང་ག་རེ་ཟེར་དེ་ཀམ་པོ་ཌི་ཡ་གཉིས་ཆ་ལ་ཉེན་བརྡ་བཏང་འདུག་ཉེན་བརྡ་ག་རེ་བཏང་ལབ་ན། ད་དེ་གང་ལྟར་དཀའ་ངལ་དེ་གང་མགྱོགས་མགྱོགས་ཅིག་ཐག་གཅོད་མ་བྱས་བཟོ་ཡ་མ་གང་ལྟར་ད་དམག་དེ་མུ་མཐུད་རྒྱག་ན་ཨ་ནི་དེ་སྐབས་སུ་ཨ་རིའི་ངོས་ནས་ ཐའི་ལེན་དང་ཀམ་བོ་ཌི་ཡ་གཉིས་ཆ་མཉམ་དུ་དེར་ད་ཅིག་ཚོང་གི་ཐོག་ནས་གྲོས་བསྡུར་དེ་བྱས་མེད་པ་ཨ་ནི་གན་རྒྱ་དེར་གས་བཞག་གི་མིན་པའི་དེ་རེད་ཅིག་ཉེན་བརྡ་བཏང་འདུག་བ། དེ་བ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཉེན་བརྡ་ཙམ་མ་ཡིན་པ་ཕལ་ཆེར་རྒྱ་ནག་ངོས་ནས་ད་ཅིག་ཀམ་བོ་ཌི་ཡ་དང་ཐའི་ལེན་ལ་གང་ལྟར་ད་ཅིག་གང་ལྟར་ད་ཉེན་བརྡ་ལ་ག་རེ་རེ་སྐུལ་འགྲོ་ཕལ་ཆེར་བཞི་ཡིན་ས་རེད། ཨ་ནི་དམིགས་སུ་བཀར་བྱས་ཀམ་བོ་ཌི་ཡ་དེ་ཡང་རྒྱ་མི་དང་ཞེ་པོ་ཉེ་བོ་རེད་བ། གང་ལྟར་རྒྱ་མི་གིས་རྦད་དེ་ག་རེ་བྱེད་ཀྱི་རེད་བྱེད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་དེ་འདྲ་ཡི་ད་ཅིག་གནོན་ཤུགས་ལ་འོ་དེ་འདྲ་གང་ལྟར་ད་ཅིག་བར་འདུམ་གང་ལྟར་ད་ཅིག་གང་ལྟར་ཕར་རྩིས་རེས་ལ་བརྟེན་བྱས་ད་དེ་རིང་ཁོ་གཉིས་བར་ལ་དེ་འདྲ་ད་ཅིག་གྲོས་བསྡུར་ཅིག་བྱས་རྗེས་གང་ལྟར་དཀའ་ངལ་དེ་སེལ་ཐུབ་ཡོད་པའི་ད་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་སྤྱིར་བཏང་མདང་དགོང་ཚོ་བར་དུ་གང་ལྟར་ཁོ་གཉིས་བར་ལ་དམག་བརྒྱབ་བསྡད་རེད་བ། གང་ལྟར་ཚེས་27་བར་དུ། འོ་དེ་འདྲ་སོང་ད་དེའི་ནང་ལ་ཕལ་ཆེར་ད་བསྡོམས་ཕལ་ཆེར་མི་35་ཙམ་གང་ལྟར་ཅིག་རྐྱེན་ལམ་དུ་གང་ལྟར་ཤོར་ས། ཨ་ནི་དེ་ག་ཙམ་མ་ཡིན་པ་གང་ལྟར་ཅིག་མི་མང་མང་པོ་ཞེ་པོ་ཞིག་གང་ལྟར་སྐྱབས་བཅོལ་ལ་འགྲོ་དགོས་དེ་འདྲའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་བྱུང་ཤག་ད་ཡིན་ན་གང་ལྟར་མཐའ་མ་དེ་ལ་དེ་དཀའ་ངལ་དེ་ཅིག་སེལ་ཐུབ་ཡོད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ཡང་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཡོད་ན། ད་སྤྱིར་བཏང་དེ་རིང་ཁོ་གཉིས་བར་ལ་ད་ཅིག་གྲོས་བསྡུར་འདྲ་བོ་བྱས། ཨ་ནི་མི་ཊིང་བྱུང་བ་རེད། ད་ཡིན་ན་མི་ཊིང་བྱུང་བ་ནས་ད་གང་ལྟར་ཐའི་ལེན་ངོས་ནས་ད་རུང་ཡང་གང་ལྟར་ཀམ་བོ་ཌི་ཡ་ལ་ཞེ་དྲག་ཡིད་ཆེས་བྱེད་མི་འདུག་ལབ། ད་རྡོག་རྡོག་བྱས་ན་གང་ལྟར་ཀམ་བོ་ཌི་ཡ་ངོས་ནས་འགོ་ནས་ཚུར་ཐའི་ལེན་ལ་གཏོར་སྐྱོན་དེ་འདྲ་བཏང་ཡང་ཚུར་གང་ལྟར་དཀའ་ངལ་འཕྲད་ཉེན་ཁ་ཡོད་པའི་དེ་འདྲ་གང་ལྟར་བས་ལྟ་སྟངས་དེར་སེམས་ཀྱི་འདུག་ལབ། དེ་འདྲ་སོང་ཙང་ཡང་གཅིག་བྱས་ན་ཡང་དེ་རིང་སང་ཉིན་དུ་ཡང་འགོ་ནས་གང་ལྟར་ད་ཅིག་དཀའ་ངལ་དེ་ཡོང་མ་སྲིད་པ་དེ་འདྲ་གས་མ་རེད། ད་ཡིན་ན་ཡོང་གི་ཡོད་དམ་དེ་འདྲ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ་ཡང་ད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ཐའི་ལེན་དང་ཨ་ནི་ཀམ་བོ་ཌི་ཡ་གཉིས་བར་གྱི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་དང་གནད་དོན་མཐའ་མ་དེ་ད་འདི་ད་ལྟ་ཁ་སང་ཚེས་27་གྱི་ཉིན་ཚོ་ལ་ཡང་ད་ཅིག་སི་ཀོ་ཊི་ལན་ལབ་མཁན་དེ་རིང་གང་ལྟར་ཅིག་ས་ཆ་ཅིག་ད་འདི་གི་ས་ཆ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨི་ཡུ་སྲིད་ད་ལྟ་སྲིད་འཛིན་དེ་ད་ཨུར་སུ་ལ་ཝོན་ཌར་གཉིས་ཅིག་ཐུག་བྱས། ད་ད་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཨ་ནི་ཨ་རི་གཉིས་བར་གྱི་དེ་ད་ཅིག་ཚོང་གི་དཀའ་ངལ་ཡིན་པ་གང་ཚོང་གི་དེ་ད་ཅིག་གང་ལྟར་རྙོག་དྲ་ཚོའི་སྒང་ལ་ད་ཅིག་གྲོས་བསྡུར་བྱས། གྲོས་བསྡུར་བྱས་ཚར་མ་མཐའ་མ་དེ་ལ་ཕར་གན་རྒྱ་ཡང་བཞག་ཚར་འདུག་བ། རོ་ད་འདི་གན་རྒྱ་དེ་ན་ག་འདྲ་བཞག་ཟེར་ན། ད་འདི་གན་རྒྱ་དེ་བཞག་སྟངས་ཁ་སང་ཐོག་རང་ད་འཇར་པན་ག་ལ་ཉི་ཧོང་གི་སྲིད་འཛིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་བར་ལ་གན་རྒྱ་ཅིག་བཞག་ཡོད་པ། ད་འདི་ན་གཅིག་པ་གཅིག་རྐྱང་དེ་འདྲ་གང་ལྟར་ད་གན་རྒྱ་འདྲ་བོ་ཞིག་གང་ལྟར་ཅིག་བཞག་བྱས། ད་དེ་རྡོག་རྡོག་གང་ལྟར་ད་སྤྱིར་བཏང་ད་གྲོས་བསྡུར་དེ་མ་བྱས་སྔོན་ལ་ཡང་གང་ལྟར་གན་རྒྱ་དེ་མ་བཞག་སྔོན་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ལ་ད་ཅིག་ཉེན་བརྡ་ཅིག་ག་རེ་བཏང་ཟེར་ན། ད་གལ་སྲིད་གན་རྒྱ་བཞག་མ་ཐུབ་པ་བཟོ་འདྲ་ཨ་ནི་གྲོས་བསྡུར་ཅིག་བྱེད་མ་ཐུབ་པ་ཨ་ནི་དེའི་སྐབས་སུ་ཨ་ནི་ཨ་རིའི་ངོས་ནས་ད་ཡུ་རོབ་ནས་ཚུར་ཨ་རི་ནང་ཅ་ལག་ག་རེ་བྱུང་འདི་ཅ་ལག་ཚང་མ་ལ་ཚོང་གི་ཐོག་ཚོང་ཁྲལ་ཕལ་ཆེར་30%་རྒྱག་གི་ཡིན་དེར་ཉེན་བརྡ་བཏང་རེད་བ། འོ་ད་ཡིན་ན་ཁ་སང་དུ་དེར་ཉེན་བརྡ་བཏང་གི་ཡོད་བ། ད་ཁ་སང་ཚེས་27་ཉིན་ཐོག་ལ་ཨ་ནི་གྲོས་བསྡུར་བྱས། གྲོས་བསྡུར་བྱས་ཙམ་མ་མཐའ་མ་གན་རྒྱ་བཞག་ཚར་རེད་རྗེས་ལ་ད་ཨ་རིའི་ངོས་ནས་ཨ་ནི་ཡུ་རོབ་ནང་ལ་ཡུ་རོབ་ནས་ཚུར་ཨ་རི་ཡོང་མཁན་ཨ་རི་ནང་ལ་ཡོང་མཁན་ཅ་ལག་ག་རེ་ཡིན་ཚུར་ཚང་མ་ལ་ཁྲལ་15%་རྒྱག་ཡིན་ལབ། ད་15་ལ་15་མ་བཅག་ཚར་རུ། འོ་དེ་འདྲ་སོང་ཙང་ཁྲལ་15%་རྒྱག་ག་བྱས། ཨ་ནི་དེ་གི་མཉམ་དུ་ད་དེ་གི་ཚབ་ལ་ཨ་ནི་ཡུ་རོབ་ངོས་ནས་ཡང་ཨ་རི་ལ་ད་ག་རེ་འགྲོ་བྱས་ལབ་ན། ད་དེ་ད་ག་ཟེར་དེ་དང་པོ་དེ་ལ་ཨ་རི་རྩ་ནས་ད་ཕལ་ཆེར་ཡུ་རོབ་ཀྱི་ངོས་ནས་དེ་ད་ཅིག་ད་ཨ་རིའི་སྣུམ་དང་གེ་སི་ཡོད་རེད་བ། ད་གང་ལྟར་ང་ཚོ་ཨིན་ཇི་སྐད་ནས་ཨི་ནར་ཇི་ལབ་རོགས་ཧ་ལ་ད་ཅིག་ཤུགས་སྤྲོད་མཁན་རེད་བ། འོ་དེ་འདྲས་གང་ལྟར་ད་སྣུམ་དང་གེ་སི་སྡོམ་ཕལ་ཆེར་ཨ་རི་གི་ཌོ་ལར་ཐེར་འབུམ་750་དེ་འདྲ་ཡུ་རོབ་ངོས་ནས་ཨ་ནི་ཨ་རི་རྩ་ནས་ཉོ་ཡས་ཀྱི་དེ་འདྲས་ཅིག་ཁས་ལེན་དེ་འདྲ་བྱས་འདུག་ཨ་ནི་དམིགས་སུ་བཀར་བྱས་ད་ཨ་རི་རྩ་ནས་གེ་སི་སྣུམ་ཉོ་གི་རྒྱུ་མཚན་གཙོ་བོ་གཅིག་དེ་ད་འདི་ག་རེ་ཟེར་ན་ད་ར་ཤི་ཡ་ཡུཀ་རེན་དམག་དེ་མ་ཤོར་བར་དུ་ཡུ་རོབ་འདྲ་བོ་ཆ་བཞག་ན་གེ་སི་སྣུམ་གང་ནི་ར་ཤི་ཡ་ལ་ཕར་ཞེ་པོ་བརྟེན་བསྡད་རེད་བ། འོ་དེ་འདྲ་སོང་ཙང་དེ་ད་བརྟེན་སུ་ཅིག་ཉུང་རུ་བཏང་དེ་ཚོ་ཅིག་གང་ལྟར་ད་ཅིག་གཡོལ་ཐུབ་པའི་ཆེད་དུ་ཨ་ནི་ཨ་རི་རྩ་ནས་དེ་འདྲས་གང་ལྟར་གེ་སི་དང་སྣུམ་མང་པོ་ཉོ་ཡས་མི་དེ་འདྲས་ཁས་ལེན་ཅིག་བྱས་ཤག་ཨ་ནི་དེ་འདྲས་ཁས་ལེན་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ཨ་རི་གི་ནང་ལ་ད་ཅིག་ཚོང་དང་དེ་རུ་འབྲེལ་བའི་ཐོག་ནས་ད་ཚོང་གི་དེར་མ་རྩ་ཕལ་ཆེར་ཌོ་ལར་ཐེར་འབུམ་600་དེ་འདྲ་བཞག་ཡས་མི་དེ་འདྲས་གང་ལྟར་ཕར་ཁས་ལེན་ཅིག་གང་ལྟར་ཅིག་བྱས་ཡོད། དེ་འདྲ་སོང་ད་གང་ལྟར་དེ་འདྲས་ཁས་ལེན་ཅིག་ཐོན་འཕྲད་ནི་ད་མཐའ་མ་ད་གང་ལྟར་ཁོ་གཉིས་བར་ལ་ཨ་ནི་གང་ལྟར་ད་ཅིག་ཚོང་གི་གན་རྒྱ་ཅིག་གང་ལྟར་ཅིག་བཞག་ཐུབ། ཨ་ནི་དེར་ཚོང་གན་རྒྱ་བཞག་ཐུབ་ཙམ་མ་ཡིན་པ་ད་འདི་གང་ལྟར་བཞག་ཐུབ་ཙམ་མ་ཡིན་པ་ད་འདི་གན་རྒྱ་དེ་གང་ལྟར་ཅིག་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཨ་རི་གཉིས་ཆ་ལ་གང་ལྟར་ད་ཅིག་ཕན་ཐོགས་ཀྱི་ཡོད། གཉིས་ཆ་གང་ལྟར་ཁེ་བཟང་རག་རྒྱུ་རོགས་རེད་ལན་དེ་འདྲ་གང་ལྟར་ཕར་འགྲེལ་བཤད་བྱེད་མཁན་དེ་འདྲ་གང་ལྟར་ཡོང་གི་ད་དོ་གང་ལྟར་བརྒྱ་ཆ་སྐོར་ན་ཕྱོགས་གཉིས་ཆ་གང་ལྟར་50%་50%་འདྲ་བོ་རེད་ལན་དེ་འདྲ་གང་ལྟར་ཕར་ད་འགྲེལ་བཤད་རྒྱག་མཁན་འདྲ་བོ་ཅིག་ཡོང་གི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ཡང་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་དེ་རེད། ད་ཅིག་གནད་དོན་གལ་ཆེ་ལྔ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་རྗེས་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་ཚོ་ག་ཟེར་དེ་ཡང་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་འདྲ་བཟོ་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།